དེ་རིང་ང་ཚོས་རྒྱལ་སྤྱིའི་འཁྲབ་སྟོན་པ་གྲགས་ཅན་ཇེ་སན་སི་ཏན་སན་གྱི་མྱི་ཚེ་ལ་རྒྱུས་ལོན་ཐུང་ཐུང་ཞིག་བྱ། ཇེ་སན་ནི་1967ལོའི་ཟླ་བ་7པའི་ཚེས་26ཉིན་དབྱིན་ཇིའི་འཚེམ་བཟོ་བ་ཞིག་གི་ཁྱིམ་ནས་སྐྱེས། ཁྱིམ་ཚང་ནི་ཧ་ཅང་སྤྱིར་བཏང་བ་ཞིག་ཡིན། ཡིན་ན་ཡང་ཁོའི་ཕ་མ་གཉིས་ནི་བྱིས་པའི་ནུས་པ་སྔོག་འདོན་བྱེད་རྒྱུར་ཧ་ཅང་དགའ། ཇེ་སན་ཆུང་དུས་ནས་དྲག་རྩལ་སྦྱང་རྒྱུར་ཤིན་ཏུ་དགའ་བས། ཁོའི་ཕ་མ་གཉིས་ཀྱིས་ཁོ་ལ་ཐེ་ཆོན་དྲག་རྩལ་དང་ལག་སྟོང་རྩལ་སོགས་སྦྱང་དུ་བཅུག། འདིས་ཇེ་སན་གྱི་མྱི་ཚེ་གང་བོར་ཤུགས་རྐྱེན་ཟབ་མོ་ཐེབས། ཇེ་སན་ལོ་ན་11ལ་སོན་དུས། ཁོས་ཆུ་དྭངས་བཤལ་རྒྱུར་སློབ་སྦྱོང་བྱེད་འགོ་བརྩམས་ཤིང་། ཁོས་དཀའ་ངལ་ཡོད་ཚད་ཁྱད་གསོད་ཀྱིས་འགག་སྒོ་རེ་རེ་བྱས་ནས་བརྒལ་མཐར། མཇུག་མཐར་དབྱིན་ཇི་རྒྱལ་ཁབ་ཀྱི་ཆུ་དྭངས་རུ་ཁག་རུ་ཞུགས་ཐུབ་པར་གྱུར། འདི་ནས་བཟུང་ཁོས་རྒྱལ་ཁབ་ཅིག་གི་མཚན་སྙན་ཕྲག་ལ་ཁུར་ནས། ཁྱོན་བསྡོམས་ལོ་རྒན་ཧྲིལ་བོ་12ཀྱི་རིང་ལ་རྒྱལ་ཁབ་རིམ་པའི་འགྲན་བསྡུར་སྣ་ཚོགས་ལ་ཞུགས་ཏེ། 1988ལོའི་ཨོ་རྩལ་འགྲན་ཚོགས་ཀྱི་དྭངས་སངས་ཀྱི་རྟགས་མའི་བྱ་དགའ་བླངས། 1992ལོ་དེ་ཇེ་སན་རང་ལོ་25སྟེང་དབྱིན་ཇི་རྒྱལ་ཁབ་ཀྱི་ཚབ་བྱས་ནས་པ་སེ་ལོ་ནའི་ཨོ་རྩལ་འགྲན་ཚོགས་ལ་ཞུགས། འོན་ཀྱང་ཐེངས་འདིར་ཁོས་ཨང་12པའི་གྲུབ་འབྲས་མ་གཏོགས་མ་ལོན། ཕོ་ལོ་25ནི་ཇེ་སན་གྱི་མི་ཚེའི་དཀྱོགས་མཚམས་གལ་ཆེན་ཞིག་ཏུ་ཆགས། ལོ་འདིར་ཁོ་ཆུ་དྭངས་རུ་ཁག་ནས་ཕྱིར་འབུད་བྱས་ཏེ། ལོ་ངོ་འགའ་ལ་ཁ་ཕྱོགས་མེད་པར་འཁྱམས་ནས་བསྡད། འདི་ལྟར་ཁོའི་མི་ཚེ་ཡི་བགྲོད་ལམ་མག་མོག་ཡིན་པའི་སྐབས་སུ། གློ་བུར་དུ་ཇེ་སན་གྱི་མྱི་ཚེ་ལ་འགྱུར་བ་གཏོང་མཁན་གྱི་མྱི་སྣ་ཞིག་གིས་ཁོ་རང་བཙལ་ནས་ཐོན། དེ་ནི་དབྱིན་ཇིའི་འཁྲབ་ཁྲིད་པ་གྲགས་ཅན་ཀེ་ལི་ཆི་རེད། ཀེ་ལི་ཆི་ཡིས་ཇེ་སན་ལ་གློག་བརྙན་འཁྲབ་སྟོན་པ་ཞིག་བྱེད་པའི་གོ་སྐབས་ཐེངས་ཤིག་སྤྲད། ཇེ་སན་གྱིས་ཀྱང་གོ་སྐབས་འདི་འཕྲོ་བརླག་ལ་མ་བཏང་བར་དཀའ་བ་ཡོད་ཚད་ཁྱད་གསོད་བྱས་ཏེ། 1998ལོར་ཁོས་གློག་བརྙན་ཐོག་མ་རྭ་རྩེ་ཆེན་པོ་གཉིས་ཟེར་བ་དེ་འཁྲབ་སྟོན་བྱེད་ཐུབ་པར་གྱུར། གློག་བརྙན་འདི་ལ་བརྟེན་ནས་ཁོ་ལ་སྐབས་11པའི་ཏུང་ཅིན་གློག་བརྙན་དུས་ཆེན་གྱི་ཆེས་བཟང་བའི་འཁྲབ་སྟོན་པའི་བྱ་དགའ་ཐོབ། བྱ་དགའ་འདི་ནི་གསར་དུ་གློག་བརྙན་ལས་རིགས་ལ་ཞུགས་པའི་འཁྲབ་སྟོན་པ་ཞིག་ལ་མཚོན་ན་ཅི་འདྲའི་གལ་ཆེན་པོ་ཞིག་རེད་ཨང་། ཕྱི་ལོ་2001ལོར་ཇེ་སན་གྱིས་ལེ་ལན་ཅི་ཡིས་གཙོ་འཁྲབ་བྱས་པའི་གློག་བརྙན་འཇིག་རྟེན་བདའ་འདེད་བཀག་རྒྱ་ཞེས་པའི་ནང་འཁྲབ་རོགས་པ་ཕལ་བ་ཞིག་འཁྲབ་སྟོན་བྱས་ཤིང་། འདི་ནི་ཁོས་ཧོ་ལི་ཝུའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཞིག་དང་མཉམ་འབྲེལ་བྱས་པ་ཐོག་མ་དེའང་ཡིན། ཕྱི་ལོ་2002ལོར་ཁོས་སྲོག་རྩེ་མྱུར་སྐྱེལ་ཞེས་པའི་གློག་བརྙན་འདི་འཁྲབ་སྟོན་བྱས། གློག་བརྙན་འདི་འཁྲབ་པའི་སྐབས་སུ་ཁོ་ལ་རྨས་སྐྱོན་སྣ་ཚོགས་ཕོག། ཐེངས་ཤིག་ཁོས་རླངས་འཁོར་སྐོར་བ་མྱུར་ཚད་ལས་བརྒལ་ཏེ་མཚོ་ནང་དུ་ལྷུང་བར་མ་ཟད། ཁོ་མཚོ་འོག་ནས་སྐར་མ་འགའ་ལ་ལུས་ཏེ། འཁྲབ་ཁྲིད་པ་སོགས་ཀྱིས་ཁོ་རང་ཤི་སོང་སྙམ་ནས་དངངས་སྐྲག་དང་བཅས་ཇེ་སན་ཇེ་སན་ཞེས་ཁོའི་མིང་ནས་ཡང་ཡང་འབོད་བཞིན་པའི་སྐབས་སུ། ཁོ་མཚོ་ནང་ནས་ཕྱིར་འབུད་ཐུབ་པར་གྱུར། ཁོ་མཚོ་ཁ་བུད་རྗེས་དགོད་འཛུམ་དང་བཅས་ཏེ་བཤད་རྒྱུ། སྔོན་ཆད་སྤུན་ཟླ་ང་ཆུ་དྭངས་བཤལ་མཁན་ཞིག་ཡིན་པས་དེ་རིང་འཆི་མ་དགོས་པ་རེད་ཟེར། གློག་བརྙན་འདིའི་ནང་གི་ཁོའི་གསར་སྟོབས་ཆེ་བའི་རྣམ་པ་དང་ལྡེམ་མྱུར་འཁྱུག་པའི་རྒྱག་རེས་བྱེད་སྟངས་ཀྱིས་ལྟད་མོ་བ་མང་བོའི་ཡིད་སེམས་དབང་མེད་དུ་བཀུག་སྟེ། འདི་ནས་བཟུང་སྟེ་ཇེ་སན་སྟག་ཤར་མང་བོ་ཞིག་གི་ཡིད་སྨོན་བྱེད་ས་དང་། མཛེས་མ་མང་བོ་ཞིག་གི་སེམས་པ་བསྐོར་སའི་རྒྱལ་སྤྱིའི་འཁྲབ་སྟོན་པ་ཞིག་ཆགས་འགོ་བརྩམས། ཁོས་སྔ་གཞུག་ཏུ་ཆུ་བོའི་རུ་ཁག་དང་མྱུར་རྩལ་དང་སྤྲོ་སེམས་སོགས་གློག་བརྙན་16ལྷག་འཁྲབ་སྟོན་བྱས། དེ་ཇེ་སན་རང་ལོ་48ཀྱི་སྟེང་ཁོ་དང་མི་ལོ་5ལྷག་གི་བརྩེ་དུང་ཡོད་པའི་གཟུགས་མཛེས་མ་གྲགས་ཅན་དཔེ་ཐི་ལི་དང་གཉེན་སྒྲིག་བྱས། ཁོའི་ཕྱི་ཚུལ་ནས་བལྟས་ན་སྟག་ཤར་རྒོད་པོ་ཐུར་མེད་ཅིག་ཡིན། འོན་ཀྱང་དོན་དངོས་ཐོག་ཁོ་ནི་ཆུང་མ་ལ་ཧ་ལས་པའི་གཅེས་མཁན་ཞིག་ཡིན་ཏེ། ད་བར་ཁོ་གཉིས་ཀྱི་བུ་བུ་མོ་གཉིས་སྐྱེས་ཡོད་ལ། ཁོ་བཟའ་མི་བཞི་བོས་ཨ་རིའི་ཀྲི་ཅ་ཀའི་མཚོ་འགྲམ་ན་བདེ་སྐྱིད་ལྡན་པའི་འཚོ་བ་རོལ་བཞིན་ཡོད།